ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལྷན་རྒྱས་ང་ཚོས་ཀྱི་ཨིན་ཇིའི་བརྗོད་པ་Thank you ཐུགས་རྗེ་གནང་ཟེར་བ་ཞིག་འདུག་ར། འདི་ལབ་སྟངས་མི་འདྲ་བ་གཞན་པ་10་ལྟ་གི་ཡིན་ད་ར། ད་འདི་10་འདི་ག་འདྲས་ཆགས་ཀྱི་འདུག་ཞུས་པ་ཡིན་ན། མི་གཅིག་ལ་ཐད་ཀར་Thank you ལབ་སྟངས་ག་འདྲས་ཡོད་རེད། ཡང་Thank you མགྱོགས་པོ་མགྱོགས་པོ་ལབ་པ་ཡིན་ན་ག་འདྲས་ལབ་དགོས་ཡོད་རེད། མི་གཅིག་གིས་སོ་སོ་ལ་རོགས་པ་ཡག་པོ་བྱས་ཡོད་པའི་རྒྱུ་མཚན་ལ་བལྟས་ནས་ཡང་Thank you ལབ་སྟངས་ག་འདྲས་ཡོད་རེད། འདི་འདྲའི་སྡེ་ཚན་གཅིག་གཅིག་ནང་ལ་Thank you ལབ་སྟངས་གཉིས་གཉིས་གཉིས་བྱས་ནས་འདི་འདྲའི་Thank you ལབ་སྟངས་10། 10 ways to say thank you ལབ་ནས་འདི་གི་ཐོག་ལ་བརྙན་ཐུང་ཞིག་བཏང་ན་བསམ་སོང་། འདི་ང་ཚོ་ག་རེ་ལ་ཕན་གྱི་རེད་ཞུས་པ་ཡིན་ན། ནམ་རྒྱུན་ཨིན་ཇི་སྐད་རྒྱབ་དུས་ཙམ་པ་ལ་ཡིན་ནའི་རེད། ད་Thank you ཚང་མ་ལ་ག་འདྲས་མི་གཅིག་གིས་རོགས་པ་ཆེ་ཆུང་ག་འདྲས་བྱས་པ་ཡིན་ནའི་ཚང་མ་ལ་Thank you Thank you ལབ་ནས་འགྲོ་མ་བདེ་བ་བྱས། ད་ཡང་འདི་ལ་ལྗིད་ཁོག་ཆེ་ལོས་ལབ་ཅིག་ཁྱད་པར་ཤོར་ཡས་ཅིག་སྒང་ལ་དེ་རིང་གི་བརྙན་ཐུང་འདུག་སེ་བཏང་གི་ཡིན། འདི་སྔོན་ལ་ང་ཚོའི་channel ཐོག་ལ་ངེད་ཀྱིས་10 ways to ask how are you, how are you བདེ་པོ་ཡིན་པས་ལབ་ཀྱི་དྲི་བ་དྲི་སྟངས་10་ལབ་ནས་འདི་འདྲའི་བརྙན་ཐུང་ཞིག་བཏང་ཡོད་རེད། འདི་མཉམ་དུ་ལ་I am fine ལབ་ནས་ཡང་ལབ་སྟངས་10་གི་བརྙན་ཐུང་འདི་འདྲ་ཞིག་བཏང་ཡོད་རེད་བ། ད་འདི་གའི་ཚང་མ་ང་ཚོ་གི་channel ཐོག་ལ་ཡོད་རེད། ངེད་ཀྱི་link དེ་i card ལ་བཞག་ཡོད་རེད་བ། ལགས་སོ། ཨ་ནི་དེ་རིང་གི་འདུག་སེ་བྱས་ནས་བརྙན་ཐུང་འགོ་བཙུགས་ཀྱི་ཡིན། བརྙན་ཐུང་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་ཐེངས་མ་དང་པོ་ཕེབས་བྱུང་། ངའི་གདོང་པ་ཐེངས་མ་དང་པོ་མཐོང་བྱུང་། འདི་བརྙན་ཐུང་འདི་གའི་ག་རེ་འགྲོ་གི་ཡིན་པ་ཅིག་མཁྱེན་གྱི་མེད་པ་ཡིན་ན་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གཉིས་གཉིས་བཏང་གི་ཡོད་རེད། འདི་བདུན་ཕྲག་འདི་ནས་གཅིག་བྱས་ན་ང་ཚོས་ཀྱི་ད་བདུན་ཕྲག་གཅིག་ལ་བརྙན་ཐུང་གསུམ་བཏང་ཡག་གི་ལེ་ཚན་འདྲ་ཅིག་འགོ་བཙུགས་པ་ཡིན་ར། གསུམ་པ་དེ་ག་དུས་སླེབས་ཀྱི་ཡོད་རེད་ཞུས་པ་ཡིན་ན། གཟའ་སྤེན་པ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་སླེབས་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་ག་རེ་གཟའ་ཟླ་བ་དང་ཕུར་བུ་ད་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ཡིན་པ་རེད་ར། ད་ལབ་དུས་ཙམ་པ་ལ་ག་རེ་ཆགས་ལབ་ན། དུས་ཚོད་གསར་པ་དེ་ག་རེ་ཆགས་རེད། གཟའ་ཟླ་བ་ཕུར་བུ་པ་སངས། Sorry པ་སངས་མ་རེད། ད་སྤེན་པ། གཟའ་ཟླ་བ་ཕུར་བུ་སྤེན་པ། ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་ཚོ་channel ཐོག་ལ་བརྙན་ཐུང་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་དེ་འདྲ་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་བརྙན་ཐུང་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་ངེད་ཀྱིས་གོང་དུ་ངོ་སྤྲོད་ནང་ཞུས་པ་ནང་བཞིན་Thank you ལབ་དེ་སོ་སོ་སྡེ་ཚན་གཅིག་གཅིག་གཅིག་བྱས་ནས་སྡེ་ཚན་ལྔ་ལ་ལབ་སྟངས་མི་འདྲ་བ་གཉིས་གཉིས་གཉིས་བྱས་ནས་འདུག་10་བཤད་ཀྱི་ཡིན་ལབ་ར། ད་དེ་སྡེ་ཚན་དང་པོ་གཉིས་ལ་སྡེ་ཚན་དེ་གའི་ག་གི་ག་གི་ཆགས་ཀྱི་འདུག་ཞུས་པ་ཡིན་ན། Ways to say thank you and focus on a person. གང་ཟག་གཅིག་རང་ལ་ཅིག་གཙོ་བོ་བྱས་ནས་ཨ་ནི་ཁོ་རང་རང་ལ་ཐུགས་རྗེ་གནང་ལབ་སྟངས་ག་འདྲ་ཡོད་རེད་ལབ་གཉིས་བཤད་ཀྱི་ཡིན། དེ་ནས་ways to say thank you quickly and easily. དེ་ནས་མགྱོགས་པོ་མགྱོགས་པོ་ལམ་སང་ང་ཚོ་གིས་ད་thank you མགྱོགས་པོ་ཞིག་ལབ་དགོས་ཡོད་ན་ག་འདྲ་ལབ་དགོས་ཡོད་མེད། ཚིག་ཉུང་ཉུང་ཞིག་ནང་ལབ་དགོས་ཡོད་ན་ག་འདྲ་ལབ་དགོས་ཡོད་མེད། གསུམ་པ་དེ་ལ་ways to say thank you and focus on their kindness. ཨ་ནི་མི་གཅིག་ལ་thank you ལབ་པ་གཅིག་པུ་ཅིག་མིན་པ་བྱས་མི་དེ་གིས་སོ་སོ་ལ་ཅིག་kindness སྟོན་རྒྱུ་ཅིག་ཡོད་རེད་བ། སོ་སོ་ལ་ཡག་པོ་བྱེད་རྒྱུ། ལས་ཀ་ཡག་པོ་བྱེད་རྒྱུ་ཡིན་ནའི་རེད། ཕན་ཐོགས་རྒྱུ་ཡིན་ནའི་རེད། འདི་གཞི་བཞག་པའི་ཐོག་ནས་thank you ག་འདྲ་ལབ་དགོས་ཡོད་རེད། དེ་ནས་ང་ཚོ་གི་ways to say thank you and focus on what you will do. དེ་ནས་མི་གཅིག་ལ་thank you ལབ་པ་གཅིག་པུ་ཅིག་ཡིན་པ་མ་ཚད་ད་མི་གཅིག་གིས་སོ་སོ་ལ་རོགས་པ་བྱས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་thank you ལབ་དགོས་རེད། ད་སོ་སོ་གིས་ཕར་ལ་ག་རེ་བྱེད་ཀྱི་ཡིན། སོ་སོ་གིས་ག་རེ་བྱེད་རྩིས་ཡོད་ལབ་བྱས་རེད་བ། དེ་འདྲའི་སྐབས་ལ་thank you ག་འདྲ་ལབ་དགོས་ཡོད་རེད། དེ་ནས་མཐའ་མ་དེ་ལ་ways to say thank you and focus on your appreciation. ཨ་ནི་མཐའ་མ་དེ་ལ་ག་རེ་བྱེད་ལབ་ན་སོ་སོ་གིས་ཐུགས་རྗེ་གནང་ལབ་པ་དེ་མཉམ་དུ་ལ་སོ་སོ་གིས་ད་བསྔགས་བརྗོད་བྱེད་ཀྱི་ཡོད་པ་ག་འདྲ་བྱས་ནས་སྟོན་དགོས་ཡོད་རེད་ལབ་བྱས་རེད་བ། དེ་འདྲའི་ལྔ་གི་ཐོག་ལ་བཤད་ཀྱི་ཡིན། ལགས་སོ། ཨ་ནི་ང་ཚོ་ད་སྡེ་ཚན་གཅིག་གཅིག་གཅིག་བྱས་ནས་འགོ་འཛུགས་ཡིན་ད། ལགས་སོ་ལྷན་རྒྱས། ད་སྡེ་ཚན་དང་པོ་དེ་ག་རེ་བྱས་ཞུས་པ་ཡིན་ན། Ways to say thank you and focus on the person. མི་དེ་རང་ལ་ཅིག་བཀའ་དྲིན་ཆེན་པོ་ལབ་ན་མི་འདུག་མི་དེ་གཙོ་བོ་བྱས་ནས་བརྩིས་པའི་ཨ་ནི་thank you ལབ་སྟངས་ག་འདྲ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དང་པོ་དེ་ལ་ང་ཚོ་ག་རེ་ལབ་ཆོག་གི་ལབ་ན། Thank you for always being there. ག་དུས་ཡིན་ན་ཡང་རྟག་ཏུ་ད་ངའི་ཆེད་དུ་ལ་ཡོད་བསྡད་པ་དེ་ལ་ནི་ཐུགས་རྗེ་གནང་ལབ་ཡིན་ར། འདི་ག་འདྲ་ལབ་སོང་། Thank you for always being there. གཉིས་པ་དེ་ལ་ང་ཚོ་ག་རེ་ལབ་ཆོག་གི་རེད་ཞུས་པ་ཡིན་ན། You're the best. You're the best ལབ་དུས་ད་ཁྱེད་རང་རྩེ་གྲས་རེད་ཤག་ཁྱེད་རང་ཡག་ཤོས་དེ་ཡིན་ལབ་དུས་ཙམ་པ་ལ་thank you འདི་ནང་ཚུད་འགྲོ་གི་ཡོད་པ་འདྲ་ཅིག་ཡོད་རེད་ད་ར། You're the best. དེ་གཉིས་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། Ways to say thank you and focus on the person. ལགས་སོ་ལྷན་རྒྱས། ད་སྡེ་ཚན་གཉིས་པ་དེ་ནང་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། Ways to say thank you quickly and easily. ར། ལམ་སང་ད་མགྱོགས་པོ་མགྱོགས་པོ་སྟབས་བདེ་བོ་བྱས་ནས་ཐུགས་རྗེ་གནང་ལབ་སྟངས་ག་འདྲ་ཡོད་རེད་ཞུས་པ་ཡིན་ན། དང་པོ་དེ་thank you ལབ་དེ་ད་ཡིན་པ་བྱས། ཨ་ནི་འདི་སྒང་ལ་ང་ཚོ་ག་རེ་ལབ་ཆོག་གི་ལབ་ན། Thanks. Quick and easy, simple ར། Thanks. དེ་ནས་ང་ཚོ་ག་རེ་ལབ་ཆོག་གི་ལབ་ན། Thanks a million. ར། Thanks a million ལབ་དུས་ད་དུང་ཕྱུར་དང་བྱེ་བ་དང་འདི་གམ་གྱི་ཐུགས་རྗེ་གནང་མང་པོ་ལབ་ཀྱི་ཡོད་ལབ་བྱས་ཡོད་ར། Thanks a million. གསུམ་པ་དེ་ལ་ང་ཚོ་ག་རེ་ལབ་ཆོག་ལབ་ན་འདི་ཐེ་བ་ཡིན་ད་ར། Thanks so much. Thanks so much. Thank you so much དེ་ང་ཚོ་གི་མདུན་ནས་ག་རེ་ཆགས་རེད། Thanks so much. རྗེས་མ་གཅིག་གན་རྒྱུ་ལབ་ཀྱི་ཡིན་ད་ར། དེ་མགྱོགས་པོ་མགྱོགས་པོ་རེད་དོ། ལམ་སང་རེད་དོ་ར། Thanks a lot. Thanks a lot. དེ་གའི་ཚང་མ་ང་ཚོ་སྡེ་ཚན་གཉིས་པ་མགྱོགས་པོ་མགྱོགས་པོ་ལམ་སང་ways to say thank you quickly and easily ལབ་དེ་ཆགས་ཀྱི་ཡོད་རེད་ད། ལགས་སོ་ལྷན་རྒྱས། ད་སྡེ་ཚན་གསུམ་པ་དེ་ནང་ང་ཚོ་ག་རེ་བྱེད་ཞུས་པ་ཡིན་ན། Ways to say thank you and focus on their kindness. ཁོ་ཚོས་ཀྱིས་སོ་སོ་ལ་ཡག་པོ་བྱེད་རྒྱུ་བྱེད་ཡོད་རེད་བ། དེ་གཞི་བཞག་པའི་ཐོག་ནས་ང་ཚོ་གིས་thank you ག་འདྲ་ལབ་ཆོག་གི་རེད་ལབ་ན། དང་པོ་དེ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། That's so kind of you. That's so kind of you ལབ་ན་དེ་ཁྱེད་རང་གིས་ད་བྱ་བ་དཔེ་ལས་ཀ་བཟང་པོ་བྱེད་རྒྱུ་འདྲ་བོ་ཅིག་ལ་མཐོང་གི་འདུག་དེ་ཁྱེད་རང་གིས་ང་ལ་དཔེ་ཡག་པོ་བྱས་སོང་། གཅིག་པ་གཅིག་རྐྱང་གཉིས་པ་དེ་ལ་ག་རེ་ལབ་ཆོག་གི་ལབ་ན། That's so nice of you. That's so nice of you ལབ་དུས་ཁྱེད་རང་གིས་ང་ལ་ཅིག་རོགས་པ་བྱས་ཡིན་ནའི་རེད། ལས་ཀ་ང་ལ་ཕན་ཆེད་དུ་ཅིག་བྱེད་རྒྱུ་བྱེད་རོགས། འདི་ཁྱེད་རང་གིས་མི་དཔེ་ཡག་པོ་ཡོད་པ་འདྲ་ཞིག་སྟོན་གྱི་འདུག་ཁྱེད་རང་དཔེ་ཡག་པོ་རེད་ཤག་ལབ་བྱེད་རོགས། That's so nice of you. གསུམ་པ་དེ་ལ་ང་ཚོ་ག་རེ་ལབ་ཆོག་གི་རེད་ལབ་པ་ཡིན་ན། You made my day or you just made my day. ད་སོ་སོ་མཚམས་མཚམས་དཔེ་ཉོབ་བསྡད་ཡོད་པ་བྱས། སྐྲ་ཟིང་བསྡད་ཡོད་པ་བྱས། stress ཡིན་པ་བྱས་རོ། ཨ་ནི་ཅིག་ད་ང་ལས་ཀ་བྱེད་བསྡད་ཡོད་རེད། ད་ཉི་མ་ཉིན་གང་ལས་ཀ་བྱེད། ང་ཐང་ཆད། ང་ཉོབ་བསྡད་ཡོད་རེད་རོ། ཏག་ཏག་ར་ངའི་རོགས་པ་གིས་ང་ལ་ད་ང་རང་གི་དགའ་ཤོས་བྱེད་ཡ་ག་རེ་ཡོད་པ། ད་ང་དཔེར་ན་ཆ་བཞག་ན་Americano དཔེ་དགའ་བོ་ཡོད་རེད་རོ། Americano ཅིག་ཁྱེར་སླེབས་པ་རེད་བྱས་ན་ང་ལམ་སང་སེམས་པ་དགའ་བོ་འདྲ་བོ་ཅིག་བྱུང་འགྲོ་གི་རེད་རོ། ཨ་ནི་ག་རེ་ལབ་ཆོག་གི་རེད། Oh, you just made my day. ཁྱེད་རང་གིས་ང་ལ་ད་ངའི་ཉིན་མོ་དེ་བཟོས་བཞག་སོང་ལབ་དེ་ངའི་ཉིན་མོ་སྐྱིད་པོ་བཟོས་སོང་ཟེར་བ། གཞན་པ་ང་ཉོབ་བསྡད་ཡོད་རེད་བ། དེ་གས་གསུམ་ང་ཚོ་ག་རེ་ག་དུས་བེད་སྤྱོད་བྱེད་ཆོག་གི་ཡོད་རེད་ཞུས་པ་ཡིན་ན། མི་གཅིག་གིས་སོ་སོ་ལ་ཡག་པོ་བྱས་པའི་རྒྱུ་མཚན་ལ་བལྟས་ནས་thank you ལབ་ཀྱི་ཡོད་རེད། Ways to say thank you and focus on their kindness ལབ་དེ་ཆགས་ཀྱི་ཡོད་རེད། ལགས་སོ་ལྷན་རྒྱས། ད་མཚམས་མཚམས་ང་ཚོ་ག་རེ་བྱེད་ཡོད་ལབ་ན། སོ་སོ་རོགས་པ་ནང་མི་སྤུན་ཀྱག་གིས་སོ་སོ་ལ་རོགས་པ་ཡིན་ནའི་རེད། ཕན་ཐོགས་ཀྱི་ལས་ཀ་དཔེ་ཆེན་པོ་ཅིག་བྱས་ཡོད་རེད་ར། དེ་ནས་སོ་སོ་གིས་ད་ཕར་ལ་ཅིག་བྱེད་སྙིང་བྲོ་ཡ་འདྲ་བོ་ཞིག་བྱེད་ཀྱི་རེད་ར། དེ་ང་ཚོ་སྡེ་ཚན་བཞི་པ་དེ་ནང་སླེབས་ཀྱི་རེད་ར། Ways to say thank you and focus on what you'll do. ཁྱེད་རང་གིས་ག་རེ་བྱེད་ཡ་ཡིན། དེ་དུས་ད་ཐུགས་རྗེ་གནང་ལབ་སྟངས་ག་འདྲ་ཡོད་རེད་ལབ་ཀྱི་ཡོད་རེད་ར། དང་པོ་དེ་ང་ཚོ་ག་རེ་ལབ་ཆོག་ལབ་ན། I owe you one. Owe ལབ་དེ་སྤྱིར་བཏང་ནས་ག་རེ་བུ་ལོན་ཆད་བསྡད་ཡོད་ལབ་རྒྱུ་འདྲ་བོ་ཅིག་ཡོད་རེད་ར། I owe you one ལབ་དུས་ཙམ་པོ་ད་ངེད་ཀྱིས་ཁྱེད་རང་ལ་ཅིག་ཡིན་གཅིག་ཕར་རང་ཅག་ཅིག་ཕན་ཐོགས་པ་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ར། ཁྱེད་རང་གིས་ང་ལ་རོགས་པ་དཔེ་ཕན་ཐོགས་པོ་བྱས་སོང་། གཉིས་པ་དེ་ལ་ང་ཚོ་དེ་འདྲ་བོ་ཡོད་རེད་ར། I owe you big time. I owe you big time ལབ་དུས་ད་thank you so much. དཔེ་ཐུགས་རྗེ་གནང་དཔེ་མང་པོ་ཡོད་ལབ་ཡོད་རེད་ར། ཁྱེད་རང་གིས་ང་ལ་དཔེ་ཕན་ག་ལབ་རེད། ཕན་ཆེན་པོ་དཔེ་ཐོགས་སོང་ཟེར་ར། ཨ་ནི་ངེད་ཀྱིས་ཁྱེད་རང་ལ་ཅིག་ཡིན་གཅིག་རྗེས་མ་འདི་འདྲ་བོ་ཅིག་ཡང་ན་འདི་ལས་ལྷག་ག་མེད་ནའི་འདི་འདྲ་བོ་ཅིག་ཕན་ཕར་ཐོགས་པ་བྱེད་ཀྱི་ཡིན། ཁྱེད་རང་ལ་རོགས་པ་ག་དུས་དགོས་ཡོད་ནའི་ངས་བྱེད་ཐུབ་པ་བྱེད་ཀྱི་ཡིན། I owe you big time ལབ་ནས་ཡོད་རེད་ར། འདི་གས་གཉིས་བེད་སྤྱོད་བྱེད་ཆོག་གི་ཡོད་རེད། ལགས་སོ་ལྷན་རྒྱས། ད་ང་ཚོ་སྡེ་ཚན་མཐའ་མ་དེ་ལ་སླེབས་ཡོད་རེད་ར། སྡེ་ཚན་མཐའ་མ་དེ་ག་རེ་ཆགས་ཡོད་ཞུས་པ་ཡིན་ན། Ways to say thank you and focus on your appreciation. ཁྱེད་རང་གིས་ཁོ་ལ་བསྔགས་བརྗོད་བྱེད་ཡས་ཀྱི་ད་ཐུགས་རྗེ་གནང་ལབ་སྟངས་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ཀྱི་ཡོད་རེད་བ། དང་པོ་དེ་ག་རེ་ལབ་ཆོག་གི་རེད་ལབ་ན། Thank you from the bottom of my heart. ར། ངེད་ཀྱི་སྙིང་གཏིང་ནས་ད་ཁྱེད་རང་ལ་ཐུགས་རྗེ་གནང་ལབ་ཀྱི་ཡོད། ད་འདི་དཔེ་ཁོ་རང་གི་ལས་ཀ་བྱེད་རྒྱུ་དེ་ལ་ཁྱེད་རང་གིས་བསྔགས་བརྗོད་དཔེ་ཆེན་པོ་སྟོན་གྱི་ཡོད་ཀྱི་འདྲ་བོ་ཅིག་མཚོན་འགྲོ་གི་ཡོད་རེད་ར། You all watch my videos, you all subscribe to my channel. By the way, if you are not, please make sure that you subscribe to my channel, and you all seem to appreciate me a lot for what I do. So I want to thank you all from the bottom of my heart. ར། ཁྱེད་རང་ཚོ་ཚང་མ་གིས་ངེད་ཀྱི་channel ལ་དཔེ་དོ་སྣང་བྱེད། དགའ་བོ་བྱེད། subscribe བྱེད་ད་ཚང་མ་བྱེད་ཀྱི་འདུག་སོང་ཙང་ངེད་ཀྱི་སྙིང་གཏིང་ནས་སྙིང་རུས་གཏིང་ནས་ཁྱེད་རང་ཚོ་ཚང་མ་ལ་བཀའ་དྲིན་ཆེ། Thank you ལབ་ནས་ཞུ་འདོད་འདུག་ལགས་སོ། འདི་གཅིག་ཆགས་སོང་། ད་གཉིས་པ་དེ་ལ་ག་རེ་ལབ་ཆོག་ལབ་ན། I don't know what to say. I don't know what to say ལབ་དུས་ད་ང་ག་རེ་ལབ་དགོས་ཡོད་མེད་མགོ་ཚོས་ཀྱི་མི་འདུག་ལབ་དུས། འདི་ལ་དོ་སྣང་བྱེད་དགོས་ཡ་ཅིག་ག་རེ་ཡོད་ལབ་ན། གལ་སྲིད་ལྷན་རྒྱས་ཚོ་གིས་I don't know what to say ལབ་ནས་intonation གདངས་དེ་ཡག་མ་ཅིག་དཀྲུགས་པ་ཡིན་ན་འདི་གོ་བ་ལོག་ཀྱོག་འདྲ་བོ་ཅིག་གོ་བ་ནོར་ཡ་ཡང་ཆགས་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་ངེད་ཀྱིས་expect རེ་བ་བྱེད་ཡོད་མ་རེད་བ། ངའི་རོགས་པ་ཅིག་གིས་ང་ལ་ད་okay iPhone 13 Pro Max ཡིན་ནའི་རེད། ག་རེ་ཡིན་འདི་ཅིག་སྤྲད་རེད་བ། ད་ངེད་ཀྱིས་སྤྲད་ཀྱི་རེད་བསམ་ཡོད་མ་རེད་བ། ཨ་ནི་ང་རག་པ་ད་ངས་འདུག་སེ་ལབ་ཡོད་རེད། I don't know what to say. ད་ང་ག་རེ་ལབ་དགོས་མགོ་ཚོས་ཀྱི་མི་འདུག་ཁྱེད་རང་གི་ལས་ཀ་བྱེད་རྒྱུ་འདི་དཔེ་ང་ཆེད་དུ་དཔེ་ཆེན་པོ་རེད་ཤག་ལབ་ཡོད་རེད་བ། འདི་ག་རེ་ལབ་དགོས་ལབ་ན་thank you ལབ་སྟངས་ཀྱི་ཚབ་རེད། ད་ཐུགས་རྗེ་གནང་ལབ་སྟངས་ཀྱི་ཚབ་རེད་ད་ར། ཨ་ནི་གཞན་པ་I don't know what to say ལབ་ང་ག་རེ་ལབ་དགོས་མེད་མགོ་ཚོས་ཀྱི་མི་འདུག་ལབ་དེ་འདི་ནོར་འཁྱོག་འདྲ་བོ་ཅིག་གོ་སྲིད་རེད་ད་ར། སོང་ཙང་གདངས་ཏག་ཏག་ཅིག་བྱས། ཨ་ནི་གདོང་པ་ལ་smile འཛུམ་མདངས་ཡོད་པའི་ཐོག་ནས་ལབ་པ་རེད་བྱས་ན། ཏག་ཏག་འདི་ཡོད་རེད་ལབ་ཀྱི་ཡོད། འདི་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ལྷན་རྒྱས་ཚོ་གིས་ད་ways to say thank you ཡོད་རེད་བ། ཅིག་ལབ་སྟངས་10་གི་ཐོག་ནས་10 ways to say thank you དེ་གའི་ཚང་མ་ཅིག་ངེས་ཡོད་ཀྱི་རེ་བ་བྱེད་ཀྱི་ཡོད། ཨ་ནི་རྗེས་མ་ནི་ད་ང་ཚོ་གིས་ག་དུས་ཡིན་ན་ཡང་ཅིག་thank you, thank you, thank you very much གཅིག་པུ་ཅིག་མིན་པ་བྱས་དེ་གའི་10་ནང་ནས་གང་རུང་བེད་སྤྱོད་བྱེད་པ་ཡིན་ན་ཅིག་བྱེད་རོགས་གནང་ཞུ་བ་ཡིན་ར། འདི་མཉམ་དུ་ལྷན་རྒྱས་ཚོ་གིས་ནམ་རྒྱུན་ནས་thank you, thank you ལབ་དེ་གི་ཚབ་ལ་བེད་སྤྱོད་མང་ཤོས་ག་རེ་བྱེད་ཀྱི་ཡོད་བརྗོད་པ་རོ། ཡང་ན་thank you རང་བྱེད་ཀྱི་ཡོད། ཡང་ན་གཞན་པ་ཅིག་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད་འདི་comment section མཆན་གྱི་སྡེ་ཚན་ནང་ལ་ཡིན་གཅིག་བྱེད་རོགས་བྱེད། འདི་སྔོན་ལ་བརྙན་ཐུང་ང་ཚོ་གི་འདི་འདྲ་བོ་འདྲ་བོ་How are you བདེ་བོ་ཡིན་པས། ད་I am fine ང་བདེ་བོ་ཡིན་ལབ་ཀྱི་བརྙན་ཐུང་གཉིས་ཀ་ངེད་ཀྱི་འདི་སྔོན་ལ་i card ལ་link བཞག་ཡིན། ད་ངས་རྗེས་ལ་description ཅིག་བརྗོད་གཞི་དེ་ལ་མནན་པ་ཡིན་ན་མ་ ཡི་གེ་མང་པོ་ཅིག་ཁ་ཕྱེ་གི་འདུག་ཨ་ར། འདི་ནང་ལ་བཞག་བཞག་གོ། ལྷན་རྒྱས་ཚོ་གིས་འདི་གས་གཟིགས་ནས་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་ཞུ་ཡ་རེད་བ། ལགས་སོ་ལྷན་རྒྱས། ཨ་ནི་ད་རིང་འདི་ཙམ་ཡིན། འདི་བར་དུ་གཟིགས་བཞུགས་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། གོང་དུ་ཞུས་པ་ནང་བཞིན་འདི་བདུན་ཕྲག་འདི་ནས་ང་ཚོའི་གི་བརྙན་ཐུང་བཏང་ཡ་གི་དུས་ཚོད་འདི་བརྗེ་པོ་བརྒྱབ་ནས་ད་བདུན་ཕྲག་ལ་བརྙན་ཐུང་གཉིས་མིན་པ་བྱས་གསུམ་སླེབས་ཀྱི་ཡོད་རེད་བ། གཟའ་ཟླ་བ། Monday། ཕུར་བུ། Thursday and གཟའ་སྤེན་པ། Saturday at 4:30 PM ར། ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་སླེབས་ཀྱི་ཡོད་རེད། ཨ་ནི་ཚང་མ་ལོ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། ལྕགས་པོ་བཞུགས་རོགས་གནང་། ལགས་སོ།